གྲོགས་པོ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་གང་ལྟར་ཁྱེད་རང་ཚོ་ནི་རྒྱ་གར་གྱི་རྒྱལ་ས་ཆེ་ཁག་ད་ལྡི་ལི་ཡིན་པ་ཡིན་ན་རེད། གང་ལྟར་མེང་ལོར་ཡིན་པ་ཡིན་ན་རེད། སྦེང་ལོར་ཡིན་པ་ཡིན་ན་རེད། ད་ཉི་མ་དུས་ཚོད་ལ་ཡ་ནི་ད་གང་ལྟར་ད་ཕལ་ཆེར་ཞིག་ད་གང་ལྟར་ལག་ཐོགས་ཁ་པར་བེད་སྤྱོད་བཏང་གི་ཡོད་པའི་ཞོར་ལ་ཡ་ནི། ཡང་མིན་ན་ཁ་པར་གཅིག་ཡང་མིན་ན་འཕྲིན་ཐུང་གཅིག་བརྒྱ་ཆ་100་ནས་100་ད་མང་ཆེ་སླེབས་ཡོད་རེད་ད། གལ་སྲིད་དྲན་པ་གསོས་ཀྱི་མེད་པ་ཡིན་པ་ཡིན་ན་ད་ར། དེ་རིང་ངས་ཚང་མ་ལོ་ལ་ཡ་ད་དྲན་གསོ་དང་བཅས་ཨ་ནི་ད་འཁྲབ་སྟོན་ཞིག་བྱེད་ཀྱི་ཡིན་ད་ར། ཧེ་ལོ་ན་མ་སྟེ། སུ་ཡིན་ན། ང་ནི་རྒྱ་གར་གྱི་ནི་མུམ་བྷའི་ནས་ཨ་མི་ཏཱབ་བ་ཅན། ཨ་ནི་ཁྱེད་རང་ལ་ཡ་འདུག་ཅེས་ཁ་པར་བཏང་གི་ཡོད། ཁྱེད་རང་བདེ་པོ་ཡིན་པས། ཨོ་ཨ་མི་ཏཱབ་བ་ཅན། ཨོ་ཧོ་ཧོ། བདེ་པོ་ཡིན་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 བདེ་པོ་ཡིན། ཨོ་ཧོ། ཨ་ནི་ཁྱེད་རང་གིས་ངའི་ལེ་ཚན་ད་ལྟ། ཁྱེད་རང་ཨ་ནི་ས་ཡ་གཅིག་གི་བདག་པོ་ཆགས་འདོད་ཡོད་པས་ཟེར་གི་ལྟད་མོ་འདི་ཨ་ནི་ཁྱེད་རང་ལྟ་གི་ཡོད་པས། ཨོ་ད་འདི་ཉི་མ་རྟག་པར་རེ་ཞིག་ལྟ་གི་ཡོད། ཉི་མ་རྟག་པར་རེ་ཞིག་ལྟ་གི་ཡོད། ཨ་མི་ཏཱབ་བ་ཅན་ལགས། ཨོ་ཧོ་ཧོ་ཧོ། ད་དེ་འདྲས་ཡིན་པ་ཡིན་ན་ཨ་ནི་ད་རིང་ང་ཚོའི་ལེ་ཚན་འདིའི་བརྒྱུད་ཨ་ནི་དམིགས་བསལ་གྱི་མི་བསོད་བདེ་ཅན་ལྔ། ད་ག་ནང་བཞིན་སེམས་བཟང་ཅན་ལྔ། ད་གང་ལྟར་ཁྱོན་བསྡོམས་མི་10་ཡ་ཨ་ནི་ང་ཚོའི་ལེ་ཚན་འདི་བརྒྱུད་བྱས་ཨ་ནི་མི་རེ་རེ་ཡ་ཨ་ནི་རྒྱ་གར་སྒོར་མོ་འབུམ་15 15་འདུག་བྱས་སྤྲད་ཀྱི་ཡོད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་འདིའི་ནང་ནས་ཨ་ནི་མི་གཅིག་ཁྱེད་རང་ཆགས་བསྡད་ཀྱི་འདུག་ཨ་ནི་ཁྱེད་རང་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཨོ་ཧོ། ཐུགས་རྗེ་གནང་ཐུགས་རྗེ་གནང་ཨ་མི་ཏཱབ་བ་ཅན་ལགས། འདི་དངོས་གནས་གཉིད་ལམ་འདྲ་བོ་ཆགས་སོང་། ཨ་ནི་དངོས་གནས་གཉིད་ལམ་རང་རེད་ཤག་འདི་གཉིད་ལམ་མ་རེད་ད། འདི་དངོས་གནས་རེད། ད་ཡིན་ནའི་ལས་གྲོགས་པོ་ལགས་ཨ་ནི་ཁྱེད་རང་གིས་ནི་དངུལ་འདི་ཁྱེད་རང་གིས་ཅིག་ད་གང་ལྟར་དངུལ་ཁང་གི་ལག་དེབ་ནང་ལ་ཡ་ཁ་ཐུག་བླུག་ཡ་ལ་ནི་ཁྱེད་རང་གིས་ད་ང་ཚོའི་ལས་ཀ་བྱེད་མཁན་དེ་ཚོ་ལ་ད་གང་ལྟར་དངུལ་ཁང་གི་ནི་ཞབས་ཞུའི་གླ་ཆ་སྟོང་ཕྲག་15་ཅིག་ཨ་ནི་ད་གང་ལྟར་ལེ་ཚན་གོ་སྒྲིག་ཚོགས་ཆུང་ལ་ནི་བཏང་དགོས་འདུག་འདི་ཁྱེད་རང་གིས་བཏང་ཡ་ལ་སྣང་དག་མི་འདུག་ཨ། སྣང་དག་ཁོ་རང་མི་འདུག་ཨ་མི་ཏཱབ་བ་ཅན་ལགས། ཨ་ནི་འབུམ་15་རག་རོགས་བྱས་ན་འདི་ད་ལམ་སང་ངས་བཏང་གི་ཡིན། ནི་ཁྱེད་རང་གིས་ནི་ཨེ་ཀའུན་ཊི་འདི་བེང་གི་ཨང་གྲངས་འདི་བཏང་ཡོང་རོགས་བྱེད། ངས་ད་ལྟ་ལམ་སང་བཏང་གི་ཡིན། འོ་འདི་ལབ་ཡ་མ་རེད་ད། ལན་ག་རེ་རྒྱག་དགོས་རེད་ཧ་གོ་གི་ཡོད། ལན་འདི་རྒྱག་དགོས་རེད་དེ། ཨ་ནི་ཁྱེད་རང་ཨ་མི་ཏཱབ་བ་ཅན་ཡིན་པ་ཡིན་ན་ཨ་ནི་ང་ཤ་རུག་ཁཱན་ཡིན། འོ་ལགས་སོ། ད་ཆོབ་ད་དྲག་རེད་བ། ད་གང་ལྟར་ཁ་པར་འདི་ལེན་མ་མྱོང་མཁན་ཨ་ནི་འཕྲིན་ཐུང་འདི་འབྱོར་མ་མྱོང་མཁན་ད་ཕལ་ཆེར་ཕལ་ཆེར་ཡོད་མ་རེད་བསམ་གི་མི་འདུག་རེད་བ། ད་ཚང་མ་ལ་ཕལ་ཆེར་ཕལ་ཆེར་འབྱོར་ཡོད། ད་རྡོག་རྡོག་སྟོང་ཕྲག་15་འདི་ག་རེ་ཟ། དངུལ་ཁང་གི་ཞབས་ཞུའི་གླ་ཆ་སྟོང་ཕྲག་15་འདི་སྤྲད་ཡོད་མེད་དེ་ཁྱེད་རང་ཚོ་སོ་སོ་ཧ་གོ་གི་རེད། ད་གང་ལྟར་སྤྲད་མཁན་མང་པོ་བྱུང་ཡོད་རེད་ད། ཨ་ནི་ཁ་པར་འདི་འདྲས་ཅིག་ང་ལ་འབྱོར་སོང་ཡོད་ལབ་ན་ང་ལ་འབྱོར་སོང་། ད་གང་ལྟར་ང་རང་ཚོ་ངོ་ཚ་གང་ལྟར་སྤྱི་ཚོགས་ནང་མར་ཐོན་མ་ཐུབ། ཨ་ནི་དུས་ཐོག་དུས་ཐོག་ལ་ད་ག་རེ་ཟ། པུ་ལིས་ལ་ཡར་རྩིས་སྤྲད་མ་ཐུབ་པའི་དཀའ་ངལ་ཅིག་རེད་མ་གཏོགས། ད་གང་ལྟར་ཆེ་ཆུང་ལ་མ་ལྟོས་པའི་ད་ང་ཚོ་ཚང་མས་ད་མགོ་སྐོར་རེ་རེ་བཟས་ཡོད་རེད། ད་ཉེས་འདུག་ཅེས་ཉེས་འདུག་བསམ་གྱི་འདུག་ར། ད་གལ་སྲིད་བཟས་མེད་ན་ཡག་ཤོས་རེད། ད་ཡིན་ནའི་ད་ལྟ་བཟས་མེད་བྱས་ན་དགའ་བསྡད་ཡ་ཡོད་མ་རེད། རྒན་མ་ཡོང་གོང་ནས་དོགས་པ་ཆུ་མ་ཡོང་གོང་ནས་ཆུ་རགས་རྒྱབ་དགོས་རེད། ད་དཔེ་ཆ་བཞག་ན་ད་དེ་རིང་སྙིང་རྗེ་ད་ང་ཚོའི་པཱ་ལགས་ཅིག་བོད་པའི་པཱ་ལགས་ཅིག་ག་ཅིག་ད་ཁོ་རང་མི་ཚེ་ཁོ་རང་དཀའ་ལས་བརྒྱབ་པའི་དངུལ་ཨ་ནི་ད་ཕོན་ཆེན་པོ་ཕལ་ཆེར་རྒྱ་གར་གྱི་ཀ་རོར་གཅིག་དང་ཨ་ནི་འབུམ་ག་རེ་25་རེད་ 30་ག་ཚོད་རེད་ཅིག་ད་གང་ལྟར་ཨ་ནི་དེ་འདྲའི་ཇག་པ་དེ་འདྲའི་གི་ད་རྦད་དེ་ཁོ་རང་ཀ་པ་ནང་ལོགས་ལ་ཡ་ཨ་ནི་པུ་ལིས་མིན་ནའི་པུ་ལིས་ཡིན། དམག་མི་མིན་ནའི་དམག་མི་ཡིན། ད་གང་ལྟར་ཁྱེད་རང་གིས་ནི་ཨ་ནི་འཇིགས་སྐུལ་རིང་ལུགས་ཀྱི་ལས་འགུལ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་བྱས་ཤག་ཨ་ནི་ད་གལ་སྲིད་ད་དེ་འདྲ་བྱས་མེད་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་ད་གང་ལྟར་ཨ་ནི་ང་ཚོ་ལ་ཨ་ནི་ག་རེ་ཟ་ད་འཛུལ་མེད་ལབ་ནས་ནི་དཔང་རྟགས་ཀྱི་ཚབ་ལ་ནི་དངུལ་བཏང་ཤོག་དེ་འདྲ་བྱས་སོང་ན་ནི་དེ་བྱེད་ཀྱི་མེད། ད་གང་ལྟར་ཞེད་སྣང་བསྐུལ་འཛིང་ར་བསྐུལ་བྱས་ད་གང་ལྟར་ཁོ་རང་ལ་ཡ་འདུག་བྱས་ད་ཁོ་རང་རྩ་ནས་བཅོམ་བཞག་ད་ཡིན་ནའི་ལས་སྙིང་རྗེ་ད་པཱ་ལགས་དེ་གིས་ནི་ཡང་ཁོ་རང་མི་བློ་ཁོག་ཅན་ཞིག་རེད་འདུག་གས་ཟེར་བ་ཡིན་ན། མི་སྣ་བློ་ཁོག་ཡོད་སྐྱོ་ཅིག་རེད་ཤག་ད་ཁོ་རང་གིས་མར་ཐོན་བྱས་ད་གང་ལྟར་སྤྱི་ཚོགས་དྲ་རྒྱ་ད་ག་ནང་བཞིན་ཨ་ནི་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་མར་ཁོ་རང་ལ་ག་རེ་ག་རེ་བྱུང་མེད་དེ་ཚོ་ཁོ་རང་གིས་གསལ་བཤད་བྱས་ཤག་འདི་ཡག་པོ་བྱས་པ་རེད་པས་ཟེར་བ་ཡིན་ན་ཧང་སང་ཡག་པོ་བྱས་པ་རེད། གལ་སྲིད་འདི་དུས་ཐོག་མ་བྱས་པ་ཡིན་པ་ཡིན་ན་གལ་སྲིད་ཨ་ནི་ད་ལྟའི་རྙོག་དྲ་ཆེ་རུ་མ་གཏོགས་ཆུང་འགྲོ་ཡ་ཡོད་མ་རེད། ད་ཡིན་ནའི་ལས་ད་ཁོ་རང་གིས་ནི་དངུལ་ཤོར་སྐྱོ་འདི་ཚུར་རག་གི་རེད་པས་ཟེར་བ་ཡིན་པ་ཡིན་ན་ད་གང་ལྟར་ངའི་ཉམས་མྱོང་དང་བྱས་པ་ཡིན་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་ཁག་པོ་ཆགས་ཚར་རེད། ད་ཡིན་ནའི་དེ་རིང་འདིའི་ཐོག་ནས་ནི་ག་རེ་བྱེད་དགོས་རེད། ང་ཚོས་གནས་ཚུལ་འདི་ཧ་གོ་བའི་ཐོག་ནས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་མ་འོངས་པ་གཟབ་གཟབ་བྱེད་དགོས་རེད། དེ་རིང་པཱ་ལགས་འདི་རླུང་རྟ་ཆགས་པ་ཡིན་ན་སང་ཉིན་ང་ཚོ་རླུང་རྟ་ཆགས་སྲིད་ཀྱི་རེད། ད་གང་ལྟར་སྤྱི་ཚོགས་ཀྱི་ནི་དྲ་རྒྱའི་དུས་ཚོད་དེ་འདྲས་ཅིག་ནང་ལོགས་ལ་ཡ་ནི་ང་ཚོ་སུ་ཡིན་ནའི་ཐར་ཡ་ཡོད་མ་རེད། ད་ཡིན་ནའི་བརྟན་པོ་བྱེད་ཡ་ཡོད་རེད་པས། བརྟན་ཆ་བྱེད་ཡ་ཡོད་རེད་པས་ཟེར་བ་ཡིན་ན་བརྟན་ཆ་བྱེད་ཡ་ཡོད་རེད། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ད་གང་ལྟར་བརྟན་ཆ་ག་འདྲས་བྱེད་ཀྱི་ཡིན་མེད་དེ་ཨ་ནི་སོ་སོའི་ལག་པ་ཐུག་བསྡད་ཡོད་རེད། ད་དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ལ་ཡ་ད་དེ་འདྲའི་རིགས་ཨ་ནི་འདྲ་མི་འདྲ་མང་པོ་ཞིག་ཡོད་པའི་ཐོག་ནས་ད་དེ་རིང་ངས་ད་ལྷན་རྒྱས་རྣམ་པ་ཚོ་ལ་ཡ་ད་གང་ལྟར་མཁྱེན་རྟོགས་ཡོང་ཡ་གི་ཆེད་དུ་ནི་མར་འགྲེལ་བཤད་ད་མདོར་བསྡུས་ཅིག་ཞུ་ཆོག་ཅིག་དང་པོ་འདི་ལ་ཡ་ད་ཕལ་ཆེར་སྤྱིར་བཏང་ད་དེང་སང་མི་མང་ཆེ་ཅིག་ད་གང་ལྟར་མགོ་བདེ་ཟས་དེ་ཡ་ད་ག་ནང་བཞིན་དེང་སང་ཡ་དུས་ཚོད་འདི་ལ་མི་མང་ཆེ་ཅིག་ཧ་གོ་གི་གོ་གི་ད་ཡང་མགོ་བདེ་ཟས་དེ་ཡ་ཨ་ནི་ཡང་བེད་སྤྱོད་བཏང་དེ་ཡ་བེད་སྤྱོད་མ་བཏང་ནི་མེད་དུ་མི་རུང་བ་ཡིན་པས། ད་གང་ལྟར་UPI། UPI ལབ་དེ་ད་དེང་སང་ཚང་མས་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་འདི་ཁ་པར་ནང་ལོགས་ལ་ཡ་ནི་ནམ་རྒྱུན་ནང་བཞིན་ད་ཨེབ་སི་དེ་མར་འདི་ནང་ལོགས་བླུགས་བྱས་ད་གང་ལྟར་བེད་སྤྱོད་གཅིག་དངུལ་ཁང་གཅིག་ནས་གཅིག་ལ་ཡང་མིན་ན་མི་གཅིག་གིས་གཅིག་ལ་པེ་ཤ་སྤྲད་དགོས་ན་ནི་ཁོ་རང་གི་ཧང་སང་ཡ་གི་ལས་སླ་པོ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་མི་གཞན་པ་ཞིག་ལ་ཁྱེད་རང་གིས་ཕར་པེ་ཤ་སྤྲད་དགོས་ཡོད་པ་ཡིན་ན་ད་མི་ཕར་ཕྱོགས་ཀྱི་QR ཀོཌ་དེ་འདུག་བྱས་ནས་ཕོན་ནང་ལོགས་ལ་ཡ་སི་ཀེན་བྱས། ཨ་ནི་དེ་ནས་པེ་ཤ་ག་རེ་སྤྲད་དགོས་ཡོད་པ་དེ་ཨ་ནི་དེ་ནས་ཁ་ཐུག་སྤྲད་ཡ་འདུག་ད་ཡིན་ནའི་བརྒྱུད་ལམ་འདི་བརྒྱུད་བྱས་ད་མགོ་སྐོར་ཡང་མིན་ན་བསླུ་བྲིད་ཤུགས་ཆེ་ཤོས་དེ་སུ་ཐེབས་ཀྱི་འདུག་ཟེར་བ་ཡིན་ན་དམིགས་བསལ་གྱི་ད་ལྟ་དྲ་རྒྱའི་ཐོག་ལས་ད་ལྟ་ཚོང་རྒྱབ་བསྡད་མཁན་དེ་འདྲ་འདུག་དུག་ལོག་བཙོང་བསྡད་མཁན་དེ་འདྲ་ཡོད་རེད། ཨ་ནི་ད་གང་ལྟར་ཅ་ལག་བཟའ་བཅའི་རིགས། ཨ་ནི་བྱེད་ས་ལ་མོ་ཊ། ཁང་པ། ཨ་ནི་གསེར་དངུལ་ད་ག་རེ་ཡིན་ནའི་བཙོང་མཁན་ཡོད་རེད་དེང་སང་དྲ་རྒྱའི་ནང་ལོགས། ཨ་ནི་དེ་འདྲའི་སྐབས་སུ་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན་ཇག་པ་དེ་ཚོས་གོ་སྐབས་ག་འདྲས་ལེན་གྱི་འདུག་ཟེར་བ་ཡིན་པ་ཡིན་ན། ཨ་ནི་ཁོ་གིས་ནི་ཕར་ཕྱོགས་མི་དེ་ལ་ཨོ་ཧོ་ད་དེ་རིང་ཁྱེད་རང་གིས་ནི་གསེར་གྱི་དེ་ཨ་ལོང་ཆ་གཅིག་དེ་ནི་ང་སྣང་བ་ཞེ་དྲག་འགྲོ་སོང་། ངས་གསེར་ཨ་ལོང་ཆ་གཅིག་དེ་ཉོ་གི་ཡིན། ད་ཡིན་ནའི་ངས་ནི་ཁྱེད་རང་ག་ཅིག་QR ཀོཌ་དེ་ངས་དེ་ནས་སི་ཀེན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ནི་ཁྱེད་རང་གིས་ངའི་ག་ཅིག་QR ཀོཌ་དེ་སི་ཀེན་བྱས་བྱས་ནི་བྱེད་དང་ནི་ངས་དངུལ་བཏང་ཡོང་དགོས། ད་གལ་སྲིད་འདི་ལབ་ཚར་བ་དང་ལམ་སང་ཁྱེད་རང་དོགས་པ་བྱེད་དགོས་རེད་ད། འདི་མེད་ན་ནི་ཁྱེད་རང་ག་རེ་བྱེད་རེད། མགོ་སྐོར་བསླུ་བྲིད་འོག་ལ་ཡ་ཚུད་ཚར་རེད། གལ་སྲིད་མི་ཕར་ཕྱོགས་གཅིག་གིས་ཁྱེད་རང་ལ་དངུལ་སྤྲད་དགོས་ཡོད་པ་ཡིན་པ་ཡིན་ན་མི་ཕར་ཕྱོགས་དེ་གིས་ཁྱེད་རང་QR ཀོཌ་དེ་སི་ཀེན་བྱེད་དགོས། སྤྱིར་བཏང་QR ཀོཌ་གི་ལས་འགན་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། དངུལ་ཚུར་ལེན་ཡག་གི་ཆེད་དུ་རེད། ཕར་སྤྲད་ཡག་གི་ཆེད་དུ་མ་རེད། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་མི་གཅིག་གིས་ཨོ་ཀེ། ཨ་ནི་གལ་སྲིད་ངས་QR ཀོཌ་སི་ཀེན་བྱས་ཁྱེད་རང་ལ་པེ་ཤ་སླེབས་ཀྱི་རེད་ཟེར་བ་ཡིན་པ་ཡིན་ན་ག་དུས་ཡིན་ནའི་བྱེད་ཡ་མི་འདུག་འདི་བྱས་པ་ཡིན་ན་ནི་ཁྱེད་རང་མགོ་བདེ་ཟེར་གྱི་འདུག་འདི་གཅིག་བྱས་རོགས། གཉིས་པ་འདི་ད། ད་འདི་མི་མང་པོ་ལ་བྱུང་ཚར། ད་ད་ལྟ་ཡིན་ནའི་བྱུང་གི་ཡོད་རེད་ད། འདི་ག་རེ་རེད་བྱ་ཟེར་བ་ཡིན་ན་ནི་OTP། OTP ཟེར་ཡ་དེ་ག་དུས་ཡིན་ནའི་ད་བེང་ནས་མར་དངུལ་ཁང་ནས་མར་དངུལ་བཏོན་དགོས་ཡིན་ན་རེད། ཨ་ནི་དེང་སང་དྲ་རྒྱའི་ཐོག་ནས་ནི་ཅ་ལག་ཉོ་དགོས་ཡིན་ན་རེད། ཅ་ལག་མ་ཉོས་མཁན་གང་ལྟར་དངུལ་མ་སྤྲད་མཁན་ལ་ནི་ཁྱེད་རང་ལ་གསང་བ་གི་ཨང་གྲངས་ཤིག་སླེབས་ཀྱི་ཡོད་རེད། འདི་ག་དུས་ཡིན་ནའི་སུ་གང་ཅིག་ལ་བཤད་ཡ་ཡོད་མ་རེད། འདི་དུས་ཚོད་ཐུང་ཐུང་ཞིག་རེད། ཡིན་ནའི་འདི་སུ་གང་ཅིག་ཨ་ནི་ཕར་ཚུར་ནི་ལབ་ཡ་ཡོད་མ་རེད། དེ་གལ་སྲིད་ལབ་པ་ཡིན་པ་ཡིན་ན་ཁྱེད་རང་དེ་ནས་དངུལ་བཅོམ་འགྲོ་གི་རེད། ད་ཡིན་ནའི་ཇག་པ་དེ་ཚོས་འདི་བེད་སྤྱོད་ག་འདྲས་བཏང་གི་ཡོད་རེད་ཟེར་བ་ཡིན་པ་ཡིན་ན། མང་ཤོས་ཅིག་ལ་ནི་ཨོ་ཁྱེད་རང་ག་ཅིག་ད་ལྟ་ག་རེ་ཟ་དངུལ་ཁང་གི་ལག་དེབ་དེ་ཕལ་ཆེར་ཕལ་ཆེར་སྒོ་བརྒྱབ་ཡ་རེད་ཤག་དེ་ཡིན་དུས་སྒོ་བརྒྱབ་དགོས། གལ་སྲིད་དེ་རང་འཇགས་བེད་སྤྱོད་བཏང་དགོས་ཡོད་པ་ཡིན་ན་ནི་ཁྱེད་རང་ལ་ད་ལྟ་ང་ཚོས་ནི་OTP ད་ལྟ་གསང་བའི་ཨང་གྲངས་དེ་བཏང་ཡོང་དགོས། དེ་ཡིན་གཅིག་མིན་གཅིག་ང་ཚོར་ཚུར་ལབ་རོགས་གྱིས། ཚུར་རང་འཇགས་བཏང་ཡོང་རོགས་གྱིས་ཟེར་བ་ཡིན་པ་ཡིན་ན། དེ་འདྲས་ཟེར་མཁན་ཅིག་བྱུང་སོང་ན་མགོ་སྐོར་བཏང་ག་སླེབས་རེད། OTP ལབ་དེ་ག་དུས་ཡིན་པ་ཡིན་ནའི་ད་ཁྱེད་རང་གི་བེང་། ཁྱེད་རང་གི་དངུལ་ཁང་ཨ་མ་དེ་གི་ཡིན་ན་འདྲ། ཨ་ནི་པུ་ལིས་ཡིན་ན་འདྲ། ད་གང་ལྟར་གཞུང་འབྲེལ་གྱི་མི་ག་འདྲས་ཡིན་པ་ཡིན་ནའི་ད་གང་ལྟར་ཁྱེད་རང་ཚོ་ནས་སློང་གི་མ་རེད། ད་གལ་སྲིད་དེ་སློང་སོང་ན་ཨ་ནི་ཁྱེད་རང་མགོ་སྐོར་ནང་ཚུད་ཀྱི་ཡོད་རེད། དེ་ཡིན་དུས་དེ་དུས་ནམ་ཡང་བྱེད་ཡ་ཡོད་མ་རེད། གཅིག་བྱས་རོ། དེ་ནས་ཨ་ནི་དེང་སང་ཨ་ནི་ཅ་ལག་མང་པོ་ཞིག་ཉོས་བསྡད་ཀྱི་ཡོད་རེད་བ། ཨ་ནི་ག་རེ་ཟ། དྲ་རྒྱའི་ཐོག་ནས་ཉོ་གི་ཡོད་ན་རེད། ད་གང་ལྟར་ཨ་ནི་ཚོང་ཁང་ནང་ནས་ཉོ་གི་ཡོད་ན་རེད། ད་གང་ལྟར་ཅ་ལག་ཉོས་པའི་ཞོར་དེ་ལ་ཨ་ནི་ཁྱེད་རང་ལ་ཡ་ཨ་ནི་ཟླ་བ་3་རིང་ག་ལ་ཨ་ནི་གལ་སྲིད་ཅ་ལག་འཕྲོ་བརླག་འགྲོ་བ་ཡིན་པ་ཡིན་ན་ཨ་ནི་ཅ་ལག་རིན་མེད་ཐོག་ནས་ཨ་ནི་བཟོ་བཅོས་རྒྱག་ཡ་ལ་སོགས་པ། ད་ག་ནང་བཞིན་ཁྱེད་རང་གིས་ཨ་ནི་ལེབ་ཊོབ་ཉོ་གི་ཡོད་ན་རེད། ཀམ་པུ་ཊར་ཉོ་གི་ཡོད་ན་རེད། གང་ལྟར་ལོ་1་ནང་ལོགས་འཕྲོ་བརླག་འགྲོ་བ་ཡིན་ན་ཁོང་ཚོས་རིན་མེད་ཐོག་ལ་བཟོ་གི་ཡོད་པ། ད་ཡིན་ནའི་རིན་མེད་ཐོག་ལ་གལ་སྲིད་འཕྲོ་བརླག་འགྲོ་བའི་དབང་དུ་བཏང་བ་ཡིན་ན་ཨ་ནི་ཁྱེད་རང་ཚོ་ག་རེ་བྱེད་དགོས་རེད། ཨ་ནི་ཁོང་ཚོའི་ཞབས་ཞུ་ལྷན་ཁང་ལ་ཨ་ནི་ཁ་པར་བཏང་དགོས་དུས་ཙམ་པ། ཨ་ནི་སྤྱིར་བཏང་ང་ཚོས་ཀྱི་ཁ་པར་འདི་ག་འདྲས་འཚོལ་གྱི་རེད་ཟེར་བ་ཡིན་ན་དེང་སང་མི་དེ་ཚོས། ད་དེང་སང་སློབ་སྦྱོང་ཡོད་མཁན་དེ་ཡོད་མཁན་རེད། ད་སློབ་སྦྱོང་མེད་མཁན་ད་མི་རྙིང་པ་དེ་ཚོ་ཡིན་པ་ཡིན་ནའི་ཕལ་ཆེར་གུ་གལ་གྱིས་གུ་གལ། གུ་གལ་ནང་རྙེད་ཀྱི་རེད་ཟེར་གྱི་རེད་བ། གུ་གལ། གུ་གལ་ནང་འཚོལ་དང་རྙེད་ཀྱི་རེད། གུ་གལ་ནང་རྙེད་ཀྱི་རེད། ད་སྔོན་མ་གུ་གལ་དང་དེང་སང་གུ་གལ་དེ་ལོགས་ཀ་ཡོད་རེད་ད། གུ་གལ་གྱིས་ད། དེང་སང་གུ་གལ་ནང་ལོགས་ལ་ཡ་ཨ་ནི་ཇག་པ་མང་པོ་ཞིག་འཛུལ་བསྡད་ཡོད་རེད། ཇག་པ། ཨ་ནི་མགོ་སྐོར་བཏང་མཁན་རྐུ་མ། སྡུག་རུས་གཉེན་ཚན་ཚང་མ་ད་གང་ལྟར་གུ་གལ་ནང་འཛུལ་བསྡད་ཡོད་རེད། ད་ཡིན་ནའི་འཛུལ་བསྡད་ཡོད་རེད་ལབ་ནས་ང་ཚོས་བེད་སྤྱོད་བཏང་གི་མེད་པས་ལབ་ན། ཡང་ང་ཚོས་འཚོ་བ་སྐྱེལ་དགོས་དུས་ད་བཏང་དགོས་ཀྱི་ཡོད་རེད། ད་དེང་སང་གུ་གལ་ནང་རྒྱུགས་འཚོལ། གུ་གལ་ལབ་ཡ་དེ་འཛམ་གླིང་ནང་ལ་ད་དེ་འདྲའི་ཅ་ལག་འཚོལ་ཡ་དང་ད་ཁ་པར་ཨང་གྲངས་འཚོལ་ཡ་འབྲེལ་བ་འཚོལ་ཡ་ད་ག་རེ་བྱས་པ་ཡིན་ནའི་ཡག་ཤོས་རེད། ཡིན་ནའི་རེད། ག་དུས་ཡིན་ནའི་ཁོ་རང་ཚོ་གི་གཞུང་འབྲེལ་གྱི་དྲ་རྒྱ། གཞུང་འབྲེལ་གྱི་དྲ་རྒྱ། Official website། Official website ནང་ལོགས་ལ་ད་གང་ལྟར་གཞུང་འབྲེལ་གྱི་དྲ་རྒྱ་ནང་ལོགས་ལ་ཕྱིན་ནས་ད། ཨ་ནི་ཁོང་ཚོའི་ཞབས་ཞུ་ལྷན་ཁང་གི་ཁ་པར་ཨང་གྲངས་འཚོལ། གཞི་ནས་ནི་ཁ་པར་བཏང་དགོས་ཀྱི་ཡོད་རེད། དེ་མེད་ན་གལ་སྲིད་ཁྱེད་རང་གིས་གུ་གལ་ཐོག་ནས་ཁ་པར་ཨང་གྲངས་རྙེད་ཚད་ཚང་མ་ལ་ཁ་པར་བཏང་བསྡད་པ་ཡིན་ན་ཁོང་ཚོས་ག་དུས་ནས་བཀྱག་མཁན་ཡོད་རེད་པས་ཟེར་ན་ཆུ་ཚོད་24་བཀྱག་གི་རེད། བཀྱག་བྱས་ཁོང་ཚོས་ག་ལབ་ཀྱི་རེད། ཨོ་ཁྱེད་རང་གིས་ནི་ཁ་སང་ཁྱེད་རང་གིས་ལབ་ཡོད་རེད། ངས་ཀྱིས་དེ་ཁ་སང་ལེབ་ཊོབ་ཉོ་རྒྱུ་དེ་འཕྲོ་བརླག་འགྲོ་སོང་ཟེར་ནས་ག་རེ་བྱེད་དགོས་རེད་ཟེར་གསུངས་པ། གལ་བྱེད་ཀྱི་མ་རེད། ངས་ད་ལྟ་རང་ཁྱེད་རང་གིས་ཡང་མེད་ན་ཁྱེད་རང་གི་ཁ་པར་འཕྲོ་བརླག་འགྲོ་སོང་ཟེར་བ་ཡིན་ན་ཁ་སང་ཉོ་རྒྱུ་དེ་ཨོ་སེམས་ཁྲལ་བྱེད་ཀྱི་མ་རེད། ངས་ད་ལྟ་རང་ཁྱེད་རང་ལ་ཡང་ནི་ཨ་ནི་དེ་ཨོ་ལ་ཡ་ད་དྲ་རྒྱའི་ཐོག་ནས་ལིང་ཅིག་བཏང་ཡོང་དགོས་སོ་ད། གང་ལྟར་འདུག་སེ་མནན་པ་དང་ཨ་ནི་ཁོང་ཚོའི་དྲ་རྒྱ་ནང་འཛུལ་འགྲོ་ཡ་ཤོར་དེ་ལིང་ལབ་ཀྱི་འདུག་ལིང་འདི་ལ་ནི་ཁི་ལིག་བྱས་ཡང་མེད་ན་འདི་ནང་ལོགས་ལ་ཨ་ནི་དྲ་རྒྱ་གི་ཅིག་མ་ལག་གང་ལྟར་ཨེབ་སི་དེ་འདྲས་ཅིག་ཌའུན་ལོཌ་བྱེད་དགོས་རེད། འདི་བྱས། ཨ་ནི་ང་ཚོས་ཁྱེད་རང་ལ་རོགས་པ་བྱེད་ཀྱི་རེད། ཁྱེད་རང་ཚུར་ཡོང་ཡིན་གཅིག་མིན་གཅིག་ང་ཚོའི་ཚོང་ཁང་ནང་ཡོང་དགོས་ཡ་ཡོད་མ་རེད། གལ་སྲིད་འདི་ལབ་ཚར་སོང་ན་ཁོང་ཚོ་རྐུ་མ་ཡིན་པ་ཐག་ཆོད་ཚར་རེད། འདི་ག་དུས་ཡིན་ནའི་བྱེད་ཡ་ཡོད་མ་རེད། ད་གང་ལྟར་གཞུང་འབྲེལ་གྱི་མི་ཅིག་ཡིན་པའི་ཞོར་ལ་ད་གང་ལྟར་ཁོང་ཚོས་འདི་འདྲས་བྱེད་ཀྱི་མ་རེད། གལ་སྲིད་བྱེད་སོང་ན་ཨ་ནི་རྐུ་མ་ཡིན་པ་ཐག་ཆོད་ཚར་རེད། འོ་ལགས་སོ། འདི་གཅིག་བྱས་རོགས། ཨ་ནི་འདི་ནས་ད་དེང་སང་རྒྱ་གར་ནང་ལོགས་ལ་ད་དམིགས་བསལ་གྱི་ད་ཝ་ཙབ་འདི་ད་བེད་སྤྱོད་བཏང་མཁན་ཧང་སང་ཡ་ཡོད་རེད་ད། ཨ་ནི་ད་ག་ནང་བཞིན་དྲ་རྒྱ་སྤྱི་ཚོགས་ཀྱི་དྲ་རྒྱ་ཨིན་སི་ཊ་གྷ་རམ་ཡུ་ཊུབ་ད་ག་རེ་ཡིན་པ་ཡིན་ན་ད་དེ་འཛམ་གླིང་གང་ས་ག་ལ་བཏང་བསྡད་ཡོད་རེད། ཨ་ནི་ད་དམིགས་བསལ་གྱི་ད་འདི་ཚོའི་ནང་ལོགས་ལ་ཡང་ན་རྐུ་མ་ག་རེ་འཛུལ་གྱི་རེད། ད་འདི་ཚོའི་ནང་ལོགས་རྐུ་མ་འཛུལ་བྱས་དངུལ་དེ་འདྲས་ད་དམིགས་བསལ་བཀྱག་འགྲོ་ཡ་ཡོད་མ་རེད། ད་གང་ལྟར་ཁྱེད་རང་གིས་ནི་ཡང་ཝ་ཙབ་ནང་ལོགས་ལ་ཡང་ཁྱེད་རང་གི་ཅིག་དངུལ་ཁང་གི་གསང་བ་ཨང་གྲངས་དང་དེ་ཚོ་བླུགས་བཞག་ཡོད་ན་སྐད་ཆ་ལོགས་ཀ་རེད་བ། བྱེད་སྟངས་བཀྱག་འགྲོ་ཡ་ཡོད་མ་རེད། ད་འདིའི་ནང་ལོགས་ནས་ག་རེ་བཀྱག་གི་རེད་ཟེར་བ་ཡིན་ན་ཨ་ནི་ཁོང་ཚོས་ཀྱིས་ད་གང་ལྟར་ཝ་ཙབ་ནང་ལོགས་ལ་ད་ཁྱེད་རང་གི་སྐད་ཆ་ཡག་པོ་བཤད་ཡོད་ན་རེད། སྐད་ཆ་བཙོག་པོ་བཤད་ཡོད་ན་རེད། ཨ་ནི་པར་ཡག་པོ་དེ་འདྲས་ཕར་ཚུར་བཏང་རེས་བྱས་ཡོད་ན་རེད། ད་གང་ལྟར་ཁྱོ་ག་སྐྱེ་དམན་རྩེད་རྒྱག་གི་ཡོད་ན་རེད། ཨ་ནི་དགའ་པོ་དགའ་པོ་ཕར་ཚུར་ཨ་ནི་རྩེད་རྒྱག་གི་ཡོད་ན་རེད། པར་འདྲ་མ་འདྲ་ཡག་པོ་ཡིན་ན་ཡག་པོ་རེད་བ། ད་གང་ལྟར་དེ་འདྲས་ཚང་མ་ཁོང་ཚོས་མཐོང་འགྲོ་གི་རེད། བཀྱག་འགྲོ་གི་རེད། དེ་ག་འདྲས་བཀྱག་གི་རེད་ལབ་ཡོད་ན་ཁོང་ཚོས་ཨོ་བཀྲ་ཤིས་དགོངས་དག་དེ་ངས་དེ་OTP་ཞིག་བཏང་ཡོད་ད། ད་གིན་གསང་བ་ཨང་གྲངས་ཞིག་ད་OTP་ཞིག་བཏང་ཡོད། ངས་ད་བཀྲ་ཤིས་ཁོ་ལ་བཏང་ཡོད། དོན་གྲུབ་རང་རྩར་སླེབས་ཤག་དགོངས་དག་དོན་གྲུབ་ཁྱེད་རང་གིས་ཚུར་བཏང་ཐུབ་ཀྱི་རེད་ཟེར་བ་ཡིན་པ་ཡིན་ན་དེ་འདྲའི་ལབ་མཁན་མི་ཞིག་ཐུག་སོང་ན། ཁོ་རྐུ་མ་རེད། ཁོ་དོན་གྲུབ་ཡིན་ནའི་ཡིན། བཀྲ་ཤིས་ཡིན་ནའི་ཡིན། ག་རེ་ཡིན་ནའི་ཁོ་ཇག་པ་རེད། ག་ཅི་ལབ་ན་དེའི་OTP་དེ་སྤྲད་པ་དང་ཨ་ནི་ཁྱེད་རང་གི་ཝ་ཙབ་སྒང་ལ་ཡང་གི་ཨ་ནི་གསང་བ་ཨང་གྲངས། ཝ་ཙབ་ཀྱི་གསང་བ་ཨང་གྲངས་རག་པ་དང་གཅིག་པ་རེད། འདི་ན་ག་རེ་ཡོད་པ་ཚང་མ་མཐོང་གི་རེད། འདི་ཡིན་དུས་ཙམ་པ་གྲོགས་པོ་ཚོ་འདི་འདྲའི་རིགས་མཐོང་སོང་ན་ནི་ག་དུས་ནས་དོགས་ཟོན་བྱེད་དགོས་ཀྱི་ཡོད་རེད། བཀྲ་ཤིས་ཡིན་ནའི་ཡིན། དོན་གྲུབ་ཡིན་ནའི་ཡིན། སྒྲོལ་མ་ཡིན་ནའི་ཡིན། གཡང་འཛོམས་ཡིན་ནའི་ཡིན། ཁྱོན་ནས་བཏང་ཡ་ཡོད་མ་རེད། ཁོང་ཚོ་ཇག་པ་རེད། ཡང་མིན་ན་རྐུ་མ་རེད། འདི་གཅིག་བྱས་རོགས། ད་དེ་ནས་ལྔ་པ་འདི་ལ་ཡ་ད་དེང་སང་ནི་ དྲ་རྒྱའི་ཐོག་ལས་ཀ་སྤྲད་ཡོང་ཡ་ཡོད། ད་ཁྱོད་རང་ཡིན་གཅིག་མིན་གཅིག་ཚུར་ཡོང་མི་དགོས་ད། ལས་ཀ་ག་འདྲས་སྤྲད་ཀྱི་རེད་ཟེར་བ་ཡིན་ན། ཡིན་ནའི་དེ་ལས་ཀ་རྦད་དེ་ཁོ་རང་ཆུ་ཚོད་9་པ་ནས་5་པ་ཆུ་ཚོད་8་ནམ་རྒྱུན་ཨེ་འདྲས་འདི་མིན་པའི་ཐོག་ནས་ཡང་ཆུ་ཚོད་2-3་ཙམ་མ་གཏོགས་ལས་ཀ་བྱེད་དགོས་ཡ་མེད། ཨ་ནི་ང་ཚོ་འདི་འདྲའི་བི་ཌི་ཡོ་འདི་འདྲའི་བཟོ་གི་ཡོད། ང་ཚོ་ཡུ་ཊུབ་པར་ཡིན། ཨ་ནི་ང་ཚོ་གཅིག་གཅིག་ཡིན། ད་གང་ལྟར་ལྟད་མོ་བཟོ་མཁན་དེ་འདྲས་ཡིན། ཨ་ནི་ཁྱེད་རང་གིས་ང་ཚོའི་བི་ཌི་ཡོ་སྒང་ལ་ནི་ལའིཀ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་བྱེད། ཁྱེད་རང་ལས་ཀ་འོང་དེ་རེད། ཉི་མའི་རྟག་པར་ད་ག་རང་བྱེད་ཐུབ་རོགས་བྱེད། ཉི་མ་རེ་རེ་ལ་ནི་ཆུ་ཚོད་2་ནང་ལོགས་ལ་ཁྱེད་རང་སྒོར་མོ་5000་སྤྲད་ཀྱི་ཡིན། དེ་ནས་ཉི་མ་དང་པོ་དེ་བ་ལ་ཁྱེད་རང་སྒོར་མོ་1000་སྤྲད། དེ་རིང་དང་པོ་ཁྱེད་རང་གིས་ལའིཀ་100་བྱས་ཤག 100་ལ་དཔག་པའི་སྒོར་མོ་1000་ཡོད། དེ་འདྲའི་རྒྱུན་རིང་པོ་སྤྲད་ཀྱི། ད་ཁོང་ཚོས་ཉི་མ་གསུམ་བཞི་ལྔ་འདྲ་སྤྲད། མཐའ་མ་དེ་ག་ལབ་ཡོད་ལབ་ན། ཨོ་ད་ང་ཚོ་དེ་ཨ་ནི་ང་ཚོའི་ཚོང་དེ་ཧང་སང་ཡར་རྒྱས་འགྲོ་གི་འདུག་ད་ནི་ཁྱེད་རང་མ་རྩ་བཙུགས་ཀྱི་ཡོད་པ་ཡིན་ན་ནི་ཁྱེད་རང་ང་ཚོའི་ནི་མཉམ་དུ་ནི་ཚོང་རོགས་བྱེད་ཆོག་གི་རེད། ཨ་ནི་ཁེ་བཟང་ནི་སྒོར་མོ་1000-2000་གིས་ཚད་ཀྱི་མ་རེད། ཨ་ནི་ཁྱེད་རང་ཉི་མ་ཉི་མ་25000་ཟ་ཡ་འདུག 30་ཟ་ཡ་འདུག 40་ཟ་ཡ་འདུག་ཨ་ནི་ཆུ་ཚོད་8-9་ལས་ཀ་བྱེད་དགོས་མི་འདུག་ཨ་ནི་ཁྱེད་རང་ལ་དེ་འདྲའི་ལྟོགས་ལ་དེ་འདྲའི་བསྐུལ། ཨ་ནི་དེ་ནས་ཁྱེད་རང་གིས་ཨོ་ལགས་སོ། ཨ་ནི་ད་དེ་ང་འདི་ནང་ལ་མཉམ་ཞུགས་ནི་བྱེད་ཆོག་པ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ངས་ཁྱེད་རང་ལ་ད་དུང་10000་བཏང་གི་ཡོད་ཟེར་བ་ཡིན་པ་ཡིན་ན། ཁྱེད་རང་གོ་བསྡུར་ཟེར་ས་རེད། མ་གཞི་ནས་ད་དུང་ཁོང་ཚོས་འདི་ལབ་པ་ཙམ་གྱིས་ནི་ཁོང་ཚོ་རྐུ་མ་དང་ཇག་པ་རེད། དེ་ཡིན་དུས་ཁོང་ཚོ་རྩ་ནས་ནི་ཐག་རིང་བསྡད་དགོས་ཀྱི་ཡོད་རེད། དེ་ཚང་མ་རྐུ་མ་དང་ཇག་པ་རེད། དེ་གཅིག་བྱས་རོགས། ཨ་ནི་དྲུག་པ་དེ། ཨོ་ཧོ་ད་བཀྲ་ཤིས་བདེ་ལེགས། ཅོ་རྟ་མགྲིན་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་ཁྱེད་རང་ལ་ནི་ད་ཆ་རྐྱེན་བཅས་མེད་པའི་ཐོག་ནས་ནི་ང་ཚོའི་དངུལ་ཁང་གིས་ནི་ཁྱེད་རང་ལ་འབུམ་50་གཡར་གྱི་ཡིན་ད་ལོ། ཡང་མིན་ན་ང་ཚོའི་དངུལ་ཁང་གིས་ནི་ཁྱེད་རང་ལ་ཡ་ད་ཁེ་རེ་ཌིཊ་ཀཱཌ་འདིའི་ནང་ལོགས་ལ་ཡ་ནི་པེ་ཤག་རྒྱ་གར་གྱི་འབུམ་10་བྱས་པ་ཅིག་ནི་ཁྱེད་རང་ལ་ཡ་ཆ་རྐྱེན་བཅས་མེད་པའི་ཐོག་ནས་ནི་ང་ཚོའི་དངུལ་ཁང་གིས་ནི་ཁྱེད་རང་གཡར་གྱི་ཡིན། དམིགས་བསལ་གྱིས་ནི་འདི་ག་རེ་ཟ། བུ་ལོན་དེ་ནི་ལོ་2་རིང་ག་ལ་ནི་སྐྱེད་ཀ་བཅས་མེད་སྐྱོ། ཁྱེད་རང་ལ་གཡར་གྱི་ཡིན། ག་རེ་བྱས་གཡར་གྱི་ཡིན་ཟེར་བ་ཡིན་པ་ཡིན་ན་ནི་ཁྱེད་རང་རྦད་དེ་ཁོ་རང་ང་ཚོའི་གི་ཅིག་ནི་ནམ་རྒྱུན་ནས་སྐུ་མགྲོན་གཙོ་བོ་ཡོད་ན་མེད་ན་དེ་རེད་ཤག་དེ་བྱས་ཙང་ཡིན། ཁྱེད་རང་དགའ་གི་རེད་བ། ད་ཡིན་ནའི་ལས་རྟ་མགྲིན་ལགས། དངུལ་ཕོན་ཆེན་པོ་དེ་ནི་ཁྱེད་རང་གིས་ཅིག་ད་དངུལ་ཁང་ནང་ལ་གལ་སྲིད་ཉི་མ་གཉིས་གསུམ་ནང་བླུག་གི་ཡོད་པ་ཡིན་ན་ནི་དེ་བླུག་གླ་དེ་ནི་དངུལ་ཁང་གི་ཞབས་ཞུའི་གླ་ཆ་ཅིག་སྤྲད་དགོས་ཀྱི་འདུག་ཞབས་ཞུའི་གླ་ཆ་དེ་ནི་ཕལ་ཆེར་105000་རེད་ཤག་དེ་ཁྱེད་རང་གིས་སྤྲད་ཐུབ་ས་རེད། དེ་མེད་ན་ནི་རྗེས་མ་ཟླ་བ་ལ་མ་གཏོགས་བླུག་ཐུབ་ཀྱི་མ་རེད་ལབ་ན། རྟ་མགྲིན་ལགས་ཀྱིས་ག་ལབ་ཀྱི་རེད། ཨོ་སང་ཉིན་རང་བླུག་རོགས་བྱེད། དངུལ་ངས་ད་ལྟ་རང་བཏང་ཡོང་གི་ཡིན། ལབ་ག་བྱེད་ཀྱི་རེད་བ། ད་འདི་ལབ་ཚར་སོང་ན་རེད་བ། ད་གང་ལྟར་འདི་འདྲས་ལབ་མཁན་མི་ཞིག་ཐུག་ཚར་སོང་ན་ཨ་ནི་ཁོང་ཚོ་རྐུ་མ་དང་ཇག་པ་རེད། དངུལ་མ་བཏང་གོང་ནས་ཨ་ནི་ཁོང་ཚོ་ལམ་སང་ཁོང་ཚོ་གི་ཁ་པར་ཨང་གྲངས་དེ་ཚོ་ཚང་མ་ཕར་ཁ་བཀག་ད་གང་ལྟར་དེ་ནི་མར་ཕུད་དགོས་ཀྱི་ཡོད་རེད། རྩིས་སྤྲད་དགོས་ན་རྩིས་སྤྲད་བཞག་དགོས་རེད། མ་གཞི་ནས་སྤྱིར་བཏང་བྱས་པ་ཡིན་ན་ནི་ཁྱེད་རང་གི་བེང་ད་ག་ནང་བཞིན་ཁེ་རེ་ཌིཊ་ཀཱཌ་ད་ག་ནས་ལེན་གྱི་ཡོད་པ་ཡིན་པ་ཡིན་ནའི་རེད་བ། ཁོང་ཚོས་ཁྱེད་རང་གི་དེ་འདྲའི་OTP་དེ་འདྲའི་སློང་གི་རེད་པས་ཟེར་བ་ཡིན་ན། ཨ་ནི་པེ་ཤག་ངན་འདི་དེ་འདྲའི་སློང་གི་རེད་པས་ཟེར་བ་ཡིན་ན། ནམ་ཡང་སློང་གི་མ་རེད། གལ་སྲིད་དེ་འདྲའི་སློང་མཁན་ཞིག་བྱུང་བ་ཡིན་ན་ཨ་ནི་ཁོང་ཚོ་ཚང་མ་རྐུ་མ་དང་ཇག་པ་རེད། ཨ་ནི་ཁོང་ཚོ་ཚང་ནས་ཐག་རིང་བསྡད་དགོས་འདུག་དེ་ནས་ད་དེ་ཚང་ནི་ག་རེ་ཟ། སྔོན་མ་དང་མ་འདྲ། སྔོན་མ་དང་ཡིན་པ་ཡིན་ན་ད་ང་ཚོས་ཡི་གེ་དེ་འདྲའི་སོ་སོའི་སྒོ་འགྲམ་ལ་སླེབས་ཡོང་གི་རེད་བ། ད་ང་ཚོས་སྦྲག་ཁང་ཡོད་རེད། ད་པོ་སི་ཊི་ཨོ་ཕི་སི་སྦྲག་ཁང་བརྒྱུད་བྱས་ནི་ཡི་གེ་ཕར་ཚུར་བཏང་རེས་ཅིག་བྱེད་བསྡད་དགོས་ར། ཉི་མ་ཉི་མ་སྐད་ཆ་རེད། ད་ཡིན་ནའི་དེང་སང་མི་ཕལ་ཆེར་ག་རེ་རེད་ཟེར་བ་ཡིན་པ་ཡིན་ན་ནི་དྲ་རྒྱ། ད་རྡོག་རྡོག་ཨི་མེལ། གློག་ཀླད་ཀྱི་ནི་ཐོག་ནས་ནི་ཡི་གེ་ཡར་མར་བཏང་བསྡད་དུས་ཙམ་པ། ད་གློག་ཀླད་ནང་ལོགས་ལ་ཡང་ནི་རྐུ་མ་འཛུལ་ཡོང་གི་རེད། ད་ག་ནང་བཞིན་ནི་ཁ་པར་ནང་ལ་འཕྲིན་ཐུང་མེ་སེ་ཇི་བཏང་དུས་ནི་མེ་སེ་ཇི་ནང་ལོགས་ལ་ཡང་ནི་འཛུལ་ཡོང་གི་རེད། དམིགས་བསལ་གྱི་ཁོང་ཚོས་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་པ་ཡིན་ན། ཨོ་ཁྱེད་རང་དེ་ལ་ཛ་དྲག་གནས་ཚུལ་ཞིག་འདུག་ཨ་ནི་ང་ཚོའི་ཨོ་དེ་ལ་ཡང་ལིང་ཅིག་བཏང་ཡོད། ལིང་འདི་སྒང་ལ་ནི་ཁྱེད་རང་གིས་མནན་རོགས་བྱེད། དེ་མེད་ན་ནི་ཁྱེད་རང་གི་ཨི་མེལ་ཨེ་ཀའུན་ཊི་དེ་ནི་ཁ་བཀག་དགོས་ཀྱི་ས་རེད། དེ་མེད་ན་ནི་ཁྱེད་རང་གི་ཅིག་དེ་མེ་སེ་ཇི་བཏང་ཡས་ཀྱི་དེ་ཁ་བཀག་དགོས་ཀྱི་ས་རེད། ཡང་མེད་ན་ཁྱེད་རང་གི་ཅིག་ནི་དངུལ་ཁང་གི་ཨང་གྲངས་དེ་འདྲས་དེ་འདྲས་ཅིག་ནི་ཁ་བཀག་དགོས་ཀྱི་ས་རེད། འདྲ་ཆགས་པོ་ཞེ་པོ་བཏང་གི་རེད། ད་མགོ་སྐོར་ཟེར་དཔེ་ཉན་གི། གལ་སྲིད་དེ་འདྲས་ལབ་པ་ཡིན་པ་ཡིན་ན་འདི་ཚང་མ་རྐུ་མ་རེད། ཡག་ཤོས་བྱུང་པ་ཡིན་པ་ཡིན་ན་གློག་ཀླད་ཀྱི་ཐོག་ནས་ནི་ཡི་གེ་བཏང་ཡོང་མཁན་གྱི་ཁ་བྱང་ད་ག་ནང་བཞིན་མེ་སེ་ཇི་སུས་བཏང་གི་ཡོད་པ་ཡིན་པ་ཡིན་ནའི་ད་འཕྲིན་ཐུང་ཁ་པར་ཨང་གྲངས་དང་དེ་ཚོ་ངོ་ཤེས་ཀྱི་མེད་པ་ཡིན་ན་ལག་པ་མ་འཆང་བ་བྱས་ཁ་ཐུག་ཁོ་རང་ཌི་ལིཊ་བཏང་བཞག་ན་ཟུར་དེ་ལ་ཕར་བསལ་ཡ་འདུག་འདི་བསལ་སོང་ན་ནི་བརྟན་ཤོས་རེད། འོ་འདི་བྱས་རོགས། དེ་ནས་ད་འདི་ཕལ་ཆེར་རྙིང་པ་འདྲ་བོ་དེ་རེད། དེ་ནས་ད་སིམ་ཀཱཌ་ད་དེ་འདྲས་ཕལ་ཆེར་རྒྱ་གར་ལ་ད་ལྟ་ཡིན་ནའི་སིམ་ཀཱཌ་དེ་ཕལ་ཆེར་བེད་སྤྱོད་བཏང་གི་འདུག་ད། ད་གང་ལྟར་ཀུ་ཤུ་ཁ་པར་མིན་པའི་ཞོར་ལ་སིམ་ཀཱཌ་དེ་ད་ལྟའི་ བེད་སྤྱོད་བཏང་། ཡང་མེད་ན་དེ་Android་ག་ཅིག་ཕོན་ཡིན་པ་ཡིན་ན་ཡག་ག་ཡག་ལ་མ་གཏོགས་ད་ལྟ་eSIM་དེ་མེད་དེ་དུས་ཙམ་པ་ད་གང་ལྟར་SIM་card་དེ་ཡང་ཁྱད་མཚར་པོ་ཞིག་ཡོད་རེད། ད་དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་SIM་card་དེ་ཁྱད་མཚར་པོ་ཞིག་ཡོད། སྔོན་མ་ཡིན་ན་ང་ཚོ་2G་གཅིག་ལབ་ཡ་སྐབས་སུ་ནི་དང་ཤོས་ཁ་པར་སླེབས་དུས་ཙམ་པ་འོ་ཁ་པར་དེ་ལ་ཡ་ནི་ང་ཚོ་signal་མི་འདུག་signal་མི་འདུག་ལབ་ག་བྱས་ནི་རི་སྒང་དུ་བ་དེ་ནི་རི་དེ་མཐོ་ས་ས་ཆ་མཐོ་ས་དུ་བ་ལ་signal་འཚོལ་ག་འགྲོ་གི་ཡོད་པ། ད་དེ་ཕལ་ཆེར་སྤྱིར་བཏང་འདྲ་བོ་བྱས་རྙོག་དྲ་བྱས། ད་ཡིན་ནའི་རྙོག་དྲ་དེ་ག་བ་རེད་ལབ་ན་དམིགས་བསལ་གྱི་གྲོང་ཁྱེར་ཆེ་ཁག་ད་ག་ནང་བཞིན་ནི་ཚོང་ཁང་ཆེ་ཁག་འདི་ག་coffee shop་འདྲ་མི་འདྲ་དེ་འདྲ་ནང་ལ་ད་Wi-Fi་ད་གང་ལྟར་Wi་ཡོད་པ་བྱས། འདི་མཉམ་དུ་ཁ་ཤས་གལ་སྲིད་ས་འོག་དེ་བ་ལ་འཁྱེར་གྱི་ཡོད་པ་ཡིན་ན་ཁོང་ཚོས་རྐང་བཙུགས་ནས་Wi-Fi་དང་net་དང་དེ་ཚོ་མགྱོགས་པོ་ཡོང་ཡའི་ཆེད་དུ་ད་གང་ལྟར་booster་ལབ་དེ་སྒར་གྱི་འདུག་ཨ། ད་དེ་ཚོ་ཚང་མ་འགག་པ་ཡིན་ནའི་hope་མེད། ཁྱེད་རང་ག་ཅིག་ཁ་པར་ག་ཅིག་གང་གི་signal་བཅད་མེད་རྒྱུ་ཆགས་ཡོད། འདི་ཆགས་དུས་ཙམ་པ་གྲོགས་པོ་ཚོ་ད་ཕལ་ཆེར་བརྒྱ་ཆ་ད་ཕལ་ཆེར་80་90་ལབ་དགོས་རེད་བ། ད་མི་གཞན་པ་ཅིག་ཁྱེད་རང་ག་ཅིག་SIM card་དེ་བརྗེ་པོ་བརྒྱབ་ཚར་རེད། དེ་ཟིན་ག་ཁྱེད་རང་ཁ་པར་འདི་ནས་ཁྱེད་རང་ག་ཅིག་phone་ལ་བེད་ཁོ་ར་signal་མེད་རྒྱུ་ཁོས་བཀག་ནས་ནི་རྒྱབ་ལོགས་ཁྱེད་རང་SIM card་བླུགས་བྱས་ནི་ཁོས་འདི་ནས་རྐུ་མ་རྒྱག་གི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱིར་བཏང་ད་ཕྱི་ལོགས་ག་པར་འགྲོ་གི་ཡོད་པ་ཡིན་ནའི་free་གི་Wi-Fi་ཞིག་འདུག་ཨ། རིན་མེད་ཀྱི་Wi-Fi་ད་གལ་སྲིད་ས་ཆ་ངོ་ཤེས་ཀྱི་ཡོད་པ་ཡིན་ན་སྐད་ཆ་ལོགས་ཀ་རེད་རོ། ཡག་པོ་བྱས་ལྟ་མ་གཏོགས་ཁོང་ཚོས་ཁ་བྱང་འདྲ་པོ་འདྲ་པོ་འདྲ་པོ་བཟོས་རོ། གང་ལྟར་མགོ་སྐོར་ཐེབས་དཔེ་ཉེན་ཁ། སྤྱིར་བཏང་དེ་ཚོའི་རིགས་དེ་བེད་སྤྱོད་མ་བཏང་ན་ཡག་ཤོས་རེད། ཨ་ནི་ད་གང་ལྟར་internet་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། ད་གང་ལྟར་སྒོར་མོ་99་ལ་ནི་5GB 10GB 20GB་ལས་འདི་བླུགས་པ་ལས་འདི་གང་པེ་ཤ་དེ་སྣོན་པ་བརྒྱབ་ནས་ད་གང་ལྟར་ཨ་ནི་རྫོགས་ཡ་མེད་རྒྱུ་ཞིག་ད་unlimited་ཟླ་བ་ཟླ་བ་ལ་འདི་བླུགས་ཐུབ་སོང་ན་ནི་ཁེ་བཟང་རེད། ཨ་ནི་ད་གང་ལྟར་ཕན་མ་གཏོགས་གནོད་སྐྱེལ་གི་མ་རེད། དེ་ཡིན་དུས་གཟབ་གཟབ་བྱེད་རོགས་བྱེད། འདི་གཅིག་བྱས་རོགས། འདི་ནས་ད་གཉིས་པ། ཨ་ནི་བརྩེ་དུང་གི་དྲ་བའི་འོག་ལ་ཚུད་འགྲོ་ཡ་ཞིག་འདུག་བརྩེ་དུང་གི་དྲ་བའི་འོག་ལ་ཚུད་མགོ་བཏུས་ཟེར་བྱས་ཞིག་འདུག་ད་འདི་ཕལ་ཆེར་འོ་འདི་ཡང་རྐུ་མ་ཇག་པའི་ལས་ཀ་རེད་ད། འདི་ཕལ་ཆེར་མང་ཆེ་དེ་ད་སུ་མཉམ་དུ་བྱུང་གི་འདུག་ལབ་པ་ཡིན་ན་བུ་དང་སུ་མཉམ་དུ་བྱུང་གི་འདུག་ད་འདི་ཚོ་བུ་མོ་དཔེ་ཉུང་ཤས་རེད་ཤག་ཨ་ནི་བུ་མང་པོ་ཅིག་ད་ཕལ་ཆེར་ད་གང་ལྟར་ཆང་ས་བརྒྱབ་མེད་པ་ཡིན་ན་རེད། ད་གང་ལྟར་སྐྱེ་དམན་མཉམ་དུ་ནི་རྩེད་ཤོར་ན་རེད། ཡང་མེད་ན་གྲོགས་པོ་གྲོགས་མོ་མཉམ་དུ་རྩེད་ཤོར་བ་ཡིན་མེད་ན་རེད། ད་གང་ལྟར་ཁེར་རྐྱང་དེ་ཉིད་མང་ཆེ་ཅིག་ཡིན། ད་གང་ལྟར་མཚམས་མཚམས་ལྟད་མོ་འདྲ་མ་འདྲ་འདྲ་ལྟ་སྲིད་ཀྱི་འདུག་དེ་འདྲ་ལྟ་ཨ་ནི་དེ་ནས་དེ་འདྲའི་ནང་ལོགས་ནས་བུ་མོ་འདྲ་མ་འདྲ་དེ་འདྲ་ཐུག་ཡ་ཡོད་དུས་ཙམ་པ་ཨ་ནི་ཁོང་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་ཁོང་ཚོ་ནི་དཔེ་དེ་འདྲའི་སྒང་ལ་དཔེ་ཁོ་ར་ཁོང་ཚོའི་ཆེད་ལས་རེད། ད་ཁོང་ཚོའི་ལས་ཀ་འདི་རེད། ད་ཁོང་ཚོས་རང་གི་ཨོ་ང་སྐྱིད་པོ་མི་འདུག་ལབ་སོང་ན་རང་སྐྱིད་པོ་ཡོང་ཡ་གི་སྐད་ཆ་ཚང་མ་བཤད་གི་རེད་ད། རང་ཁ་ལག་འདི་དགའ་པོ་མི་འདུག་ལབ་སོང་ན་ད་ཨོ་ཁ་ལག་འདི་ང་ཡང་དགའ་པོ་མེད། ད་གང་ལྟར་རང་སྐྱིད་པོ་ཞུ་ཟུར་ད་སྐད་ཆ་འདྲ་མ་འདྲ་བཤད་ནས་རོ། དུས་ཚོད་གཅིག་ལ་ནས་ཁོང་ཚོས་ག་རེ་ལབ་ཡོད་ཟེར་ན། ཨོ་བཀྲ་ཤིས་ལབ་ཡོད་རོ། ཨ་ནི་ད་རིང་ང་དཀའ་ངལ་འཕྲད་སོང་། ཨ་ནི་ཁྱེད་རང་གིས་ནི་25000་ཞིག་བཏང་ཐུབ་ས་རེད་པས། ཨ་ནི་སྙིང་རྗེ། མི་སུ་ཡིན་ནའི་བརྩེ་བ་ལབ་དེ་དུས་ཚོད་རིང་པོ་སྐད་ཆ་བཤད་ན་བརྩེ་བ་ལབ་དེ་སླེབས་ཀྱི་རེད་བ་ད། ད་དེ་བཀག་སྡོམ་བྱེད་ཐུབ་ཡ་དང་བཀག་ཐུབ་ཡ་འདི་སུ་གང་ཞིག་མེད་དུས་ཙམ་པ་ཨ་ནི། ཨོ། ཨ་ནི་ལ་ཁ་ཅིག་ར། ཨོ་སྒྲོལ་མ་ཡང་སེམས་ཁྲལ་བྱེད་དགོས་མ་རེད། ངས་25000་མ་རེད་ད། ངས་རང་ལ་ད་རིང་50000་བཏང་དགོས། ཨ་ནི་ལས་ཀ་ཚང་མ་བྱེད། ཨ་ནི་རྗེས་མ་གོ་སྐབས་རག་ནི་ང་ཞིག་ཐུག་པ་ལབ་ར། ད་ག་རང་ཨ་ནི་ཁྱེད་རང་མགོ་བཏུས་ཟས་ཚར་རེད། ཨ་ནི་པེ་ཤག་དེ་རག་པ་ད་ཨ་ནི་མོས་ག་རེ་བྱེད་ཀྱི་རེད། ཁྱེད་རང་བེད་ཁོ་ར་པི་ནས་ཁ་བཀག་ཚར་རེད། བྷི་ལོག་བཏང་ཚར་རེད། ད་འདིར་ད། དེ་ལས་སྡུག་ག་ག་རེ་བྱས་ཡོད་ལབ་པ་ཡིན་ན། སྐད་ཆ་བཤད་ཤུལ་རིང་པ་ལ་ཁྱེད་རང་གིས་པར་འདྲ་མ་འདྲ་རེ་བཏང་བསྡད་ཡོད་པ་ཡིན་པ་ཡིན་ན་ད་བསྡད་མ་ཚུགས་ནི། ཨ་ནི་མ་འོངས་པ་ད་ག་རང་འཁྱེར་ནི་རེད་བ། ཁྱེད་རང་མི་ཚེ་ནས་མི་ཚེ་པེ་ཤ་སྤྲད་དགོས་ཀྱི་རེད། དེ་ཡིན་དུས་དུས་ཚོད་རིགས་དེ་ག་དུས་ནས་གཟབ་གཟབ་བྱེད་ཡ་དང་། གལ་སྲིད་དེ་འདྲའི་རིགས་ཐུག་སོང་ན་ད། དྲ་རྒྱའི་ཐོག་ནས་གང་ལྟར་ངོ་མ་ཤེས་རྒྱུ་རིགས་དེ་ཐག་རིང་སིང་སིང་བསྡད་ན་ཡག་པོ་ཡོད་རེད། འོ་ལགས་སོ། འདི་གཅིག་བྱས་རོགས། ཨ་ནི་འདི་ནས་ད་གནས་སྟངས་10་པ་འདི་ད་ཕལ་ཆེར་ད་གནས་སྟངས་10་པ་འདི་ག་པར་ཐུག་གི་འདུག་ལབ་པ་ཡིན་ན། ད་གནས་སྟངས་10་པ་འདི་ག་ཅིག་ནི་དཔེ་མཚོན་ཡག་ཤོས་འདི་ད་ད་ལྟ་ང་རང་ཚོའི་པཱ་ལགས་འདི་ལ་ད་ལྟ་སྙིང་རྗེ་ད་སྟབས་མ་ལེགས་བྱས་གནས་ཚུལ་འདི་འཕྲད་རེད། ཨ་ནི་ད་གང་ལྟར་པུ་ལིས་རྫུན་མ། ཨ་ནི་ད་ག་ནང་བཞིན་གཅིག་ད་དེ་ཚང་པུ་ལིས་གཅིག་དེ་ང་ཚོའི་ནམ་རྒྱུན་པུ་ལིས་དེ་གཅིག་བྱས། ཨ་ནི་དེ་ནས་དྲ་རྒྱའི་པུ་ལིས་ཡོད་རེད་བ། བདེ་འཇགས་ཚོགས་ཆུང་། ད་དེ་འདྲས་ཀྱི་ནང་ལོགས་ནས་མི་ཡིན། ཨ་ནི་ཁྱེད་རང་གིས་བེད་ཁོ་ར། ཨ་ནི་ག་རེ་ཟ་ད། དེ་འདྲས་ཅིག་ད། འཇིགས་སྐུལ་རིང་ལུགས་ད་གང་ལྟར། ད་འཛམ་གླིང་གི་ཨ་ནི་ག་རེ་ཟ་སོ་རི་དགོངས་དག་ག་རེ་ཟ། ཨ་ནི་སྤྱི་ཚོགས་ཀྱི་བདེ་འཇགས་དང་འབྲེལ་བ་ཡོད་པའི་ལས་ཀ་དེ་འདྲའི་ནང་ལོགས་ལ་ཨ་ནི་ཁྱེད་རང་ག་ཅིག་ད་གང་ལྟར། དངུལ་ཁང་གི་ལག་དེབ་ད་ག་ནང་བཞིན། དེ་ཚོ་བེད་སྤྱོད་བཏང་ཤག་འདི་ཡིན་དུས་ཙམ་པ་འདི་ལ་ཞིབ་འཇུག་བྱེད་དགོས་འདུག་ལབ་ཡ་དེ་འདྲས་ཁོང་ཚོས་སྐད་ཆ་དེ་འདྲས་རྫུན་མ་བཟོས། ཨ་ནི་གལ་སྲིད་ཁྱེད་རང་མེན་པ་ཡིན་པ་ཡིན་ན་དངུལ་དེ་འདྲས་དེ་འདྲས་བཏང་ཤོག་ཨ་ནི་གཙང་མ་ཆགས་ཀྱི་རེད་ལབ་ཡ་དེ་འདྲས་ཡོད་རེད་བ། སྐད་ཆ་གཙང་མ་བཟོ་དགོས། ཨ་ནི་སྙིང་རྗེ་མི་ཕར་ཕྱོགས་དེ་ལ་རྫིག་རྫིག་བཏང་། ཨ་ནི་པཱ་ལགས་དེ་ཕར་ལྟ་བ་དང་མི་ལྷག་བསམ་རྣམ་དག་ཅིག་ཡིན་པ་དེ་ཚང་མས་ཧ་གོ་གི་འདུག་ད། ད་རྡོག་རྡོག་ཡ་རྐུ་མ་གི་མིག་ནང་ལོགས་ཁྱེད་རང་ལྷག་བསམ་རྣམ་དག་ཡིན་མེད་དྲང་པོ་དྲང་བཞག་ཡིན་མེད་ཨེ་འདྲ་ཁྱད་པར་ཆེ་ཡོད་མ་རེད་ད། གང་ལྟར་ཁོང་ཚོའི་མིག་ལ་ཡ་ཚང་མ་ཁོང་ཚོའི་ག་ཅིག་འདི་རེད་ད། གང་ལྟར་རྐུ་མ་རྒྱབ་ས་དང་ཇག་པ་རྒྱབ་ས་ད་ག་རང་རེད། དེ་ཡིན་དུས་སུ་ཡིན་ནའི་ཁྱད་པར་ཡོད་མ་རེད། ད་ཡིན་ནའི་ད་དེ་རིང་གི་དངུལ་འདི་ཚུར་རག་གི་རེད་ཟེར་བ་ཡིན་ན་ད་གིན་འདྲ་བོ་རེད། ད་ཕལ་ཆེར་ཕལ་ཆེར་ཚུར་རག་ཡ་དཔེ་ཁག་པོ་རེད། ད་ཡིན་ནའི་དེ་རིང་གི་བསླབ་བྱ་འདི་ལེན་པའི་ཐོག་ནས་ང་རང་ཚོའི་ངོས་ནས་ག་རེ་བྱས་ཡོད་རེད། ཆུ་མ་ཡོང་གོང་ནས་ཆུ་རགས། རྐྱེན་མ་ཡོང་གོང་ནས་ནི་དོགས་པ་རྒྱག་ཡ་ཡོད་རེད། ད་གང་ལྟར་གང་གོང་དུ་ངས་གནད་དོན་10་ཁྱེད་རང་ཚོ་ལ་མར་འགྲེལ་བཤད་བརྒྱབ་ཡོད། ད་གང་ལྟར་འདིའི་རིགས་དེ་བྱུང་སོང་ན་ཐག་རིང་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལྟེམས་བསྡད་དགོས་ཀྱི་ཡོད་རེད། ད་ང་ཚོས་བྱེད་ཐུབ་པ་དེ་འོ་དེ་རེད་ད། ཨ་ནི་ཡག་ཤོས་བྱུང་པ་ཡིན་པ་ཡིན་ན་ད་ར་ད་ཕལ་ཆེར་རྒྱ་གར་དེ་བ་ཡིན་པ་ཡིན་ན་ཤར་རྒྱག་ཁོ་ར་ཨ་ནི་དང་ཤོས་ཨ་ནི་དྲ་རྒྱའི་བདེ་འཇགས་ཚོགས་ཆུང་། Cyber Security ལ་ཡ་ཁ་པར་བཏང་དགོས་ཀྱི་འདུག་གལ་སྲིད་གནད་དོན་དེ་རིགས་དེ་ག་རེ་ཡིན་མིན་ཁྱད་པར་ཡོད་མ་རེད། ད་ཁ་པར་བཏང་དགོས་ཀྱི་ཡོད་རེད། འདི་གལ་ཆེ་ཤོས་རེད། ག་ཅི་ལ་གནད་དོན་ལས་དེ་འདི་ལས་ཚབས་ཆེ་འགྲོ་སྲིད་ཀྱི་ད། བཤད་ཚུལ་བཅད་ཐིག་གི་མ་རེད་ད། ཨོ། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ནི་དེ་ཚོ་འབྲེལ་བ་བྱེད་གལ་ཆེན་པོ་ཡིན་དུས། ད་ཕལ་ཆེར་དེ་རྒྱ་གར་ལ་ཡིན་པ་ཡིན་ན་གལ་སྲིད་གནད་དོན་དེ་འདྲ་བྱུང་པ་ཡིན་ན་ཁ་པར་ཨང་གྲངས་དེ་1930། དེའི་ཐོག་ལ་ཁ་པར་བཏང་པ་ཡིན་པ་ཡིན་ན་ཨ་ནི་དྲ་རྒྱའི་བདེ་འཇགས་ཚོགས་ཆུང་ལ་ཨ་ནི་ཁ་པར་དེ་འབྱོར་གྱི་འདུག་ཨ་ནི་དྲ་རྒྱའི་བདེ་འཇགས་ཚོགས་ཆུང་ལ་ཨ་ནི་ཁྱེད་རང་གི་གནད་དོན་དེ་གའི་ཚང་མ་འགྲེལ་བཤད་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད། ངས་ལབ་སོང་། ད་རིང་འདི་ཁོང་ཚོ་ཇག་པ་དང་རྐུ་མ་དང་ཇག་པ་ཐུག་ད་གལ་སྲིད་དངོས་གནས་དེ་འདྲས་བྱེད་མཁན་ཞིག་ཐུག་པ་ཡིན་པ་ཡིན་ན། གལ་སྲིད་ཁ་པར་དེ་བཏང་མེད་པ་ཡིན་པ་ཡིན་ན་ད་ར་རྗེས་མ་གནད་དོན་འདི་རྦད་ཁོ་ར་འདི་ལས་ཚབས་ཆེ་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་དེའི་རིགས་དེ་ཁྱོན་ནས་སྣང་ཆུང་བཏང་ཡ་ཡོད་མ་རེད། གལ་སྲིད་ཁྱེད་རང་གིས་དེ་དུས་ཙམ་པ་ཁ་པར་ཏག་ཏག་བཏང་ཡོད་པ་ཡིན་པ་ཡིན་ན་ཨ་ནི་རྗེས་མ་གལ་སྲིད་དངོས་གནས་དེ་འདྲས་བྱེད་མཁན་ཅིག་གི་སུ་ག་ཅིག་ཅ་ལག་ཡིན་ནའི་བེད་སྤྱོད་བཏང་སྲིད་ཀྱི་རེད། ད་ལག་དེབ་བཏང་སྲིད་ཀྱི་རེད། འཇིགས་སྐུལ་རིང་ལུགས་པ་ལབ་ཡ་འདྲ་བོ་དང་རྐུ་མ་དང་དེ་ཚོ་ལ་ཁྱོན་ནས་ཡིད་ཆེས་མེད་དུས་ཙམ་པ་སུ་ག་ཅིག་ངོ་བོ་ཁ་པར་ཨང་གྲངས་ག་རེ་ཡིན་པ་ཡིན་ནའི་ཁོང་ཚོས་བེད་སྤྱོད་བཏང་སྲིད་ཀྱི་རེད། གལ་སྲིད་སྔོན་ནས་ཁྱེད་རང་གི་གཞུང་ལ་ཨེ་འདྲས་ཨེ་འདྲས་བྱུང་སོང་ལབ་གཙང་མ་བཤད་པ་ཡིན་པ་ཡིན་ན་རྗེས་མ་ཁྱེད་རང་ཐར་གྱི་རེད། དེ་མེད་ན་ནི་དོན་དག་ཅི་མེད་ས་ནི་མགོ་ལ་རྨ་ཆེ་བཟོ་གི་རེད། ཨ་ནི་ཁ་པར་བཏང་བ་ཙམ་མ་ཡིན་པ་གཉིས་པ་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ལམ་སང་གནས་ཚུལ་ག་རེ་བྱུང་བ་ཚང་མ་ཨ་ནི་ཡིག་ཐོག་ལ་མར་ཕབ། ཡིག་ཐོག་ལ་ཕབ་པའི་རྗེས་ལ་ཨ་ནི་ད་ལྟ་རྒྱ་གར་ག་ཅིག་དེ་ཡིན་པ་ཡིན་ན་ཕལ་ཆེར་ཁོང་ཚོས་ཀྱི་གློག་ཀླད་ཀྱི་ཨི་མེལ་ཁ་བྱང་དེ་ག་རེ་རེད་ཤག་ཟེར་བ་ཡིན་ན། cybercrime.gov.in འདིའི་ཐོག་ལ་ཡི་གེ་འདི་བཏང་། འདི་བཏང་ཚར་བའི་རྗེས་ནས་ནི་ལམ་སང་ཁྱེད་རང་གི་བེང་ལ་ཁ་པར་བཏང་། ཨ་ནི་དངུལ་ཁང་ལ་ཁ་པར་བཏང་། དངུལ་ཁང་གི་ལག་དེབ་འདི་ཁ་བཀག་གལ་སྲིད་ནི་ཁྱེད་རང་ཚོ་ནི་སློབ་སྦྱོང་དང་དེ་ཚོ་ཡག་པོ་ཡོད་པ་ཡིན་ན་དང་ཤོས་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨེབས་ནང་ལོགས་ལ་ཡ་ཕྱིན། ཨེབས་ནང་ལོགས་ཕྱིན། ཁྱེད་རང་ག་ཅིག་ATM དང་དེ་ཚོ་བི་ལོག་བྱས་ཡོད་རེད། ཁ་བཀག་ཡོད་རེད། འདི་བྱེད། དེ་ནས་ནི་བེང་ལ་འགྲོ། སང་ཉིན་བེང་འདི་བྱེད། ཡག་ཤོས་བྱུང་སོང་ན་བེང་ཁོ་རང་གསར་པ་བརྗེ་པོ་རྒྱབ་བྱུང་མ། ཁོང་ཚོས་ལབ་ཡོད་ད། ཨོ་ང་ཚོས་ཁྱེད་རང་ལ་ATM གསར་པ་སྤྲད་པ་མ་རེད་ད། ATM མ་རེད་ད། བེང་དང་ཚང་མ་བརྗེ་པོ་རྒྱབ། པེ་ཤ་ག་རེ་ཡོད་པ་དེ་བེང་གསར་པ་ནང་བླུགས། དེ་ནས་ཨི་མེལ་ཁ་བྱང་གསར་པ། ཨ་ནི་འདི་མཉམ་དུ་ཨ་ནི་ཁ་པར་ཨང་གྲངས་གསར་པ། ཨ་ནི་གསང་བ་ཨང་གྲངས་ག་རེ་ཡིན་པ་ཡིན་ནའི་གསར་པ་ཡག་པོ་ཞིག་བཟོས། ཨ་ནི་ཚང་མ་འགོ་ནས་འགོ་བཙུགས་ན་ཡག་པོ་ཡོད་རེད། ཨ་ནི་འོ་ལགས་སོ་གྲོགས་པོ་ཚོ། ཨ་ནི་ད་གང་ལྟར་པཱ་ལགས་འདི་ལ་ཡ་གདུང་སེམས་མཉམ་སྐྱེད་ཞུས་པའི་ཐོག་ནས་ཨ་ནི་གྲོགས་པོ་ཚོ་ཨ་ནི་ཁྱེད་རང་ཚོ་ཨ་ནི་ཚང་མ་ལོ་ད་གང་ལྟར་འདིའི་རིགས་ལ་ཡ་ཨ་ནི་དོགས་ཟོན་བྱེད་རོགས་གྱིས། ཨ་ནི་དེ་རིང་གི་ཨ་ནི་ལྟད་མོ་དེ་ཨ་ནི་གང་མང་མང་བརྒྱུད་སྐུར་བྱེད་རོགས་གྱིས། ཨ་ནི་ད་གང་ལྟར་དེ་རིང་གི་ལྟད་མོ་དེ་ཨ་ནི་ད་གང་ལྟར་རིན་མེད་ལ་མ་ལྟ་རོགས་གྱིས། གལ་སྲིད་ལྟད་མོ་དེ་ལྟ་གལ་སྲིད་ཁྱེད་རང་ལ་ཕན་ཐོགས་སོང་བསམ་གྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་གནང་རོགས་གནང་། ཨ་ནི་ཤེར་བྱེད་རོགས་གྱིས། ཨ་ནི་ད་ག་ནང་བཞིན་ཀོ་མེན་བྱེད་རོགས་གྱིས། འོ་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།